བཀྲ་ཤིས་བདེ་ལེགས། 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 སྐུ་མགྲོན་རྣམ་པ་ལྷན་རྒྱས། བཀྲ་ཤིས་བདེ་ལེགས། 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 དུང་གི་ཐོར་ཅོག་བློ་གྲོས་ཆེན་པོ་དང་། འགྲན་ཟླ་བྲལ་བ་ཡོན་ཏན་མགོན་པོ་ཡིས། དུག་གསུམ་ནད་སེལ་སྨན་གྱི་ས་བོན་འདེབས། གསོ་རིག་བསྟན་པ་འཛིན་པར་བྱིན་གྱིས་རློབས། ཁྱེད་རང་སྙུང་ན་མགྱོགས་པོ་སྨན་ཁང་ཁྲིད། ཡང་ཤི་སྙིང་འདོད་ན་སྲུང་འཁོར་གྲ་སྒྲིག་གནང་། སྐྱེ་བའི་ཐ་མ་ཚང་མ་ཐལ་རྒྱུ་རེད། རྒྱུ་དང་དབང་གིས་ལྟག་སྒོ་འགྲོ་ས་མེད་ལ། མི་དམངས་ལགས། ལགས་ལགས། རང་རེའི་ཁ་བའི་ལྗོངས་ཀྱི་བོད་མི་རིགས་ནི་ལོ་རྒྱུས་ཡུན་རིང་ལྡན་ལ་རིག་གནས་འོད་དུ་འཕྲོ་བའི་མི་རིགས་ཅིག་མ་རེད་པས་ལགས། ཨ་ཙི་འདི་ད་ཡིན་ད་མེད་ཟེར། ད་འོ་འདི་ཆགས་སོང་ད། ང་ཚོ་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་དེ་ག་རེ་ག་རེ་ཡིན་པའི་བཟོ་ཡ་ཡོད་པས། འདི་ད་ནང་ད། ཨ་ནི་རིག་གནས་ཆེ་བ་ལྔ་དེ་ག་རེ། ཆེ་བ་ལྔ་དེ། ཆེ་བ་ལྔ་དེ། གཙུག་ལག་ཁང་མདུན་གྱི་ས་ཁུང་ཆེན་པོ་དེ་གཅིག་བྱས། གར་ས་ཁུང་ཆེན་པོ་གཅིག་ཡོད། གསོ་བཅོས་ར་གི་ཁྲོ་ཁོག་ཆེན་པོ་དེ་གཅིག་བྱས། ཐུབ་བསྟན་ལགས་ཟེར་ག་ད་ཅི་ཁྱེད་རང་མེ་ལྕེ་ཀུ་ལ་ཤི་ལ་མ་འདི་ཅི་དབུ་དེ་སུ་ཡ་མི་འདུག་ག་ ཡ་རྒན་ལགས་ཁྱེད་རང་ལ་སྐུ་ཚེ་ཞུ་ག་བྱས། ང་ཚོ་བོད་ཀྱི་རིག་གནས་ཆེ་བ་ལྔ་དེ་ནི་བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། གཏན་ཚིགས་རིག་པ། ནང་དོན་རིག་པ་རེད། ད་བྱས་ན་རིག་གནས་ཆུང་བ་ལྔ་དེ་ག་རེ། སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས། ཨའི་ཀྱེ། དངོས་གནས་མི་མང་ལ་ལ་ཨོ་སུ་ཨེ་འདུག་ག་ཨོ་ཙི་ཁོ། ང་ལྟས་སུ་བཤད་མེད་ན་ཡང་གྲོང་ཁྱེར་ཟློས་གར་ཉན་གི་མ་རེད་ལོ། ད་ར་རེད། ད་ར་རེད་ཁོ། རིག་གནས་ཆེ་བ་ལྔའི་ནང་ནས་ངོ་མཚར་ཆེ་བའི་བོད་ལུགས་གསོ་བ་རིག་པ་དེ་གསར་གཏོད་གནང་མཁན་སུ་ཡིན་པ་ནི་ཁྱེད་སུ་ཡིན། ཨ་ཙི་ཁོ། དེ་ནི་པཱ་ལགས་དང་ཨ་མ་ལགས། གར་པཱ་ལགས་དང་ཨ་མ་ལགས་ཟེར་ག་ཡིན་དགོས་ཅུ། ཡབ་ཁྱུང་པོ་རྡོ་རྗེ་དང་ཡུམ་རྒྱ་ཚ་ཆོས་སྒྲོན་མེད་པ་ཡིན་ན་གཡུ་ཐོག་ཡོན་ཏན་མགོན་པོ་ག་འདྲས་འཁྲུངས་དགོས་རེད། ད་རང་རེད། བོད་ཀྱི་གསོ་བ་རིག་པ་གསར་གཏོད་གནང་མཁན་དེ་ནི་གཡུ་ཐོག་ཡོན་ཏན་མགོན་པོ་རང་རེད། ད་འོ་ན་ཁྱེད་རང་གསུངས་དང་། གཡུ་ཐོག་ཟེར་མིང་དེ་ག་འདྲས་བྱུང་བ་རེད། གཡུ་ཐོག་ཟེར་དེ་ཁོང་གི་དབུ་ལ་གཡུ་ཏོག་ཅིག་བརྒྱབ་ཙང་གཡུ་ཐོག་ཨ་ཙི་ཁོ། དེ་འདྲས་ཟེར་གི་མ་རེད། ཨ་ཡ་དེ་གའི་སྐུ་ཚེ་ཞུས་པ་དང་ཅིག་གཡུ་ཐོག་ཟེར་གི་གནས་ཚུལ་དེ་ཁྱེད་རང་ངོ་སྤྲོད་ཞུ་དགོས་བྱུང་ན་ཡང་སྒྲུང་ཐུང་ཐུང་ཞུ་བ་ཞིག་ཡོད་ག་རྒན་ལགས་རྒན་ལགས་སུ་ ཆ་ཚང་། ཉི་མ་གཅིག་གཡུ་ཐོག་ཡོན་ཏན་མགོན་པོ་ནད་པ་སྐོར་རྒྱུག་ག་ཐད་ཤག་ཨ་ནི། ཟམ་པ་གཅིག་སྒང་ཕེབས་དུས་ཙ་ནས་བུད་མེད་མཛེས་མ་ཡིད་དུ་འོང་བ་ཞིག་ཁོང་གི་མདུན་ལ་སྐུ་བཅར་ཞིག་བྱས། བུ་མོ་སྙིང་རྗེ་པོ་བྱས། མིག་ལ་སྤྲི་ག་འདུག་གས། ཨ་ཙི་མིག་སྤྲི་ག་ཡོད་མེད་ཞིག་ལ་ཉེ། ཨ་ལ་བར་ཁྱེད་རང་ཐུག་མྱོང་མེད་པ། ད་བུ་མོ་འདི་གཡུ་ཐོག་ཡོན་ཏན་མགོན་པོ་ད་ངའི་ནང་གི་སྦྱིན་བདག་ནད་གཞི་ལྗིད་པོ་འདུག་གས། མགྱོགས་པོ་སི་ཁ་ཕེབས་རོགས་གནང་། ཨ་ལས་ཨ་ལས། གཡུ་ཐོག་ཡོན་ཏན་མགོན་པོ་ལམ་སང་བུ་མོ་འདི་མཉམ་དུ་ནད་པའི་རྩར་ཐད་བྱས། ཨ་ནི། ནད་པ་ཙབ་ཙིག་ནང་བརྟག་དཔྱད་ཞིབ་འཇུག་གནང་བྱས་གཞུག་གུ་དེ་ནད་པ་དེ་ལ་ཁ་ལ་ཟ་ཡས་ཀྱི་སྨན་དང་ལུས་ལ་བྱུག་པ་བྱུག་གནང་ཙང་ནད་གཞི་སེལ་ཐག་ཆོད་ཤག་སྟབས་ཡག་སྟབས་ཡག་སྟབས་ཡག་ད་ག་བུ་མོ་དེ་ནི་སེམས་འགུལ་ཐེབས་ཐག་ཆོད་བྱས་མོ་རང་གི་གསེར་དང་གཡུའི་རྒྱན་ཆ་ཚང་མ་ལོ་གཡུ་ཐོག་ཡོན་ཏན་མགོན་པོ་འདུག་སེ་ཕུལ་ཤག་གང་གི་ལོ། དེ་ནས་རྡོག་རྡོག་ཙི་གཉིས་ཤིག་ཀྱང་གནང་གི། དེ་འདྲ་ཟེར་བ་ཡིན་ན་མིག་པ་སྤུ་གཅིག་མ་རེད། ཨ་ལས་འོ་རེད་འོ་རེད་འོ་རེད་ངས་ཟེར་བ་བྱས། དེ་འདྲ་ཅིག་ལ། གཡུ་ཐོག་ཡོན་ཏན་མགོན་པོས་ད་གསེར་དང་གཡུའི་རྒྱན་ཆ་འདི་གས་དེ། སྨན་གྱི་སྦྱོར་རྟ་བྱེད་དགོས་ཐུགས་ལ་དགོངས་བྱས། རེད། ཉི་མ་གཅིག་ཆུ་ལ་གཙང་མ་ཡག་པོ་བཀྲུས་བྱས་ཁོ་རང་གི་ཐོག་ཁའི་སྒང་ལ་སྐམ་བཞག་ན། ག་རེ་ཐོག་ཁའི་སྒང་སྐམ་བཞག་ན། དེ་དུས་ཙ་ནས་ཡིན་ན་རིའི་སྒང་དེ་ནས་མི་གཅིག་གིས་ཡང་སྐད་ཆེན་པོ་རྒྱག་ཡ་སྐད་རྒྱག་མཁན་སུ་ཡིན་ན། ལུག་རྫི་མིག་དམར་ཟེར་བྱས་པ་འོ་དེ་རེད་ཤག་ད་ཡང་ངས་ག་རེ་བཤད་བཞག་ཟེར་ནས། སྨན་པ་ཡོན་ཏན་མགོན་པོའི་གཟིམ་ཤག་ལ་གཡུ་ཐོག་བཀབ་ཤག་རྒན་ལགས་ཁྱེད་རང་གསུང་ཡ་བྱས་ན། གཡུ་ཐོག་ཡོན་ཏན་མགོན་པོའི་མཚན་དེ་འདུག་སེ་ཐོབ་རེད། ད་རང་རེད། ད་འོ་ན་ཁྱེད་རང་གསུངས་དང་། གཡུ་ཐོག་ཡོན་ཏན་མགོན་པོ་དུས་ཚོད་ག་དུས་འཁྲུངས་པ་རེད། སྤྱི་ལོ་708ལ་སྐུ་འཁྲུངས་པ་རེད། ད་འོ་ན་ཁོང་གི་དམིགས་བསལ་ཁྱད་ཆོས་རྣམ་པའི་གསོ་བ་རིག་པའི་གཞུང་ལུགས་ཆེན་མོ་ག་རེ་ག་རེ་ལྗགས་རྩོམ་གནང་བ་རེད། བདུད་རྩིའི་སྙིང་པོ་གསང་བའི་མན་ངག་རྒྱུད། ཉམས་ཡིག་ཐོ་བ་དོན་ལྡན་དང་གསོ་དཔྱད་མུ་ཏིག་ཕྲེང་བ་ལ་སོགས་པ་མང་པོ་བརྩམས་གནང་ཡོད། ད་འོ་ན་དེང་སང་ལག་བསྟར་བྱེད་བཞིན་པའི་སྨན་པའི་ལག་རྩལ་གྱི་ཐོབ་ཐང་གོང་མིང་བཞི་ཟེར་དེ་དབྱེ་བ་ག་འདྲས་སེ་ཕྱེ་བ། གོང་མིང་བཞི་པོ་དེ་ནི། སྨན་པ་འབུམ་རམས་པ། འབུམ་རམས་པ། རབ་འབྱམས་པ། རབ་འབྱམས་པ། དཀའ་བཅུ་པ། དཀའ་བཅུ་པ། བསྡུས་ར་བ་བཅས་བཞི། བསྡུས་ར་བ། ཨོ་ཡེ། མིང་དེ་ཚོ་དེ་སྙན་པོ་ཞིག་འདུག་བ། སྨན་པ་བུ་རམ་ལགས་ཨ་ཅུ་ལགས་ར་བ་ལགས་ཟེར་ནས། ཁྱེད་རང་ག་ཞུ་མ་ཞུ་དེ་ཁྱེད་རང་ཅིག་གི་མེད་ངས་ངོ་སྤྲོད་ཞུ། ཡོང་ང་ཡོང་ང་ཡོང་ང་། ད་འོ་ན་སྨན་པ་འབུམ་རམས་པ་ཟེར་ན་ག་ཟེར། དེ་རྒྱ་གར་ཚུར་བསྒྱུར་བ་ཡིན་ན། 主任医师། 主任医师། ད་འོ་ན་སྨན་པ་རབ་འབྱམས་པ་ཟེར་ན། 主治医师། 主治医师། ད་འོ་ན་སྨན་པ་དཀའ་བཅུ་པ་དང་བསྡུས་ར་བ་ཟེར་ཏེ། 医师དང་医师། 医师དང་医师། ཨའི་ཀྱེ། དངོས་གནས་སྨན་པའི་ལག་རྩལ་གྱི་ཐོབ་ཐང་འདི་ཚོ་སྔ་ས་ནས་གཏན་འབེབས་གནང་འདུག་ག་ད་འོ་ན་བཀའ་འདྲི་ཞུ་རྒྱུ། སྨན་རྩིས་ཁང་དེ་ག་དུས་བཙུགས་པ་རེད། སྨན་རྩིས་ཁང་དེ་ནི་1916ལོར་བཙུགས་གནང་། སྔོན་མ་སྨན་རྩིས་ཁང་མ་བཙུགས་གོང་ལ་ཡང་ང་ཚོ་བོད་ལ་གསོ་བ་རིག་པའི་སློབ་གྲྭ་ཡོད་རེད་པས། གསོ་བ་རིག་པའི་སློབ་གྲྭ་ཡོད་རེད། ག་པར་ཡོད་རེད། ལྷ་སར་ཡོད། ལྷ་སའི་ས་ཆ་ག་དེ། ལྷ་སའི་ས་ཆ་ཡོད། ལྕོག་པོ་རི་སྒང་ཡོད། ཡ། ལྕོག་པོ་རི་སྒང་ག་རེ་ཡོད་རེད། ལྕོག་པོ་རི་སྒང་རྩམ་པ་ག་རེ་ཁ་ལ་ཡོད་རེད། ད་ཡོད་རེད་དེ་ཞིག་ས། ད་འོ་ན་ཁྱེད་རང་གསུངས་དང་། ད་ལྟའི་སྨན་རྩིས་ཁང་གི་གནས་ཚུལ་སྟབས་བདེ་ཞིག་ང་ངོ་སྤྲོད་གནང་ཡོང་། ཡོང་ང་ཡོང་ང་ཡོང་ང་། བོད་ལ་ཞི་བའི་བཅིངས་འགྲོལ་བཏང་ཚར་རྗེས་སུ་ཏང་དང་སྲིད་གཞུང་གི་ཐུགས་ཁུར་དང་རྒྱབ་སྐྱོར་འོག་ལ་སྲོལ་རྒྱུན་གྱི་གསོ་བ་རིག་པ་འདི་སྔར་ལས་ལྷག་པའི་དར་ཞིང་རྒྱས་པ་བྱུང་ཙང་། རྒྱལ་ཁབ་ཕྱི་ནང་ཀུན་ཏུ་སྨན་རྩིས་ཁང་འདི་སྙན་གྲགས་ཆེན་པོ་ཁྱབ་ཐལ། དངོས་གནས་ད་རང་རེད། ད་ལྟའི་སྨན་རྩིས་ཁང་ལ་ཆ་བཞག་པ་ཡིན་ན་ཨེམ་ཆི་དང་ལས་བཟོ་དང་མི་གྲངས་700་ཙམ་ཡོད་ལ། དེའི་ནང་ལ་རིགས་གཅིག་མཁས་ཅན་མང་པོ་ཡོད་པ་མ་ཚད། ད་དུང་གསོ་རིག་སློབ་གྲྭ་ནས་ཐོན་པའི་མཚན་ལྡན་གྱི་སློབ་མ་ཡིན་ན་བརྒྱ་ཕྲག་ཡོད་རེད། ད་རང་རེད། ད་དུང་ཡིན་ན་བོད་ལུགས་གསོ་བ་རིག་པ་དང་ཕྱི་ལུགས་སྨན་བཅོས་གཉིས་ཟུང་འབྲེལ་གནང་ནས་མིག་ནད་ཚན་པའི་སྨན་པ་ཚོའི་མིག་ལ་སྐྱ་གྲིབ་ཕོག་པའི་ནད་པ་སྟོང་ཕྲག་མང་པོ་སྨན་བཅོས་དང་གཤག་བཅོས་གནང་རྗེས། ཁོང་ཚོ་མུན་ནག་ནས་འོད་སྟོང་འཕྲོ་བའི་ཕྱོགས་སུ་བསྐྱོད་ཐུབ་པ་ དངོས་གནས་དཔེ་རང་རེད་ཤག་ད་དུང་ངའི་གོ་ཐོས་ལ་ཡ་སྨན་རྩིས་ཁང་ལ་ཡ་ག་རེ་ཟ་རིམས་སྲུང་ཀ་བའི་མཚན་སྙན་ཟེར་ཞིག་ཐོབ་པ་རེད། ཨོ་ད་རང་རེད། འདི་རྒྱ་སྐད་ནས་བྱས་པ་ཡིན་ན་三级甲等ཟེར་མཚན་སྙན་དེ། ད་བྱས་ན་བཀའ་འདྲི་ཞུ་རྒྱུ། སྔོན་མ་ལོ་རྒྱུས་ནས་ད་བར་ལ་ཡ་ང་ཚོ་བོད་ཀྱི་གསོ་བ་རིག་པའི་སྒང་ལ་ཡ་ཨ་ནི་གྲགས་ཅན་གྱི་མི་སྣ་ག་ཚད་བྱུང་། གྲགས་ཅན་གྱི་མི་སྣ་ཡང་ཧ་ཅང་མང་པོ་བྱུང་བ་རེད། ཡིན་ནའི་ངས་དེ་རིང་ཁྱེད་རང་འདིའི་ནང་ནས་གཙོ་བོ་འདི་ལ་ངོ་སྤྲོད་ཞུས་པ་ཡིན། ཡོང་ང་ཡོང་ང་ཡོང་ང་། ཁྱེད་ཟེར། ལགས་ལགས། དཔེར་ན་གཡུ་ཐོག་ཡོན་ཏན་མགོན་རྙིང་པ་དང་གསར་པ། རྙིང་པ་དང་གསར་པ། བྱང་པ་རྣམ་རྒྱལ་གྲྭ་ཚང་། རྣམ་རྒྱལ་གྲྭ་ཚང་། ཟུར་བློ་གྲོས་རྒྱལ་པོ། ཟུར་པ་མཉམ་ཉིད་རྡོ་རྗེ། དྭགས་པོ་སྨན་རམས་པ་བློ་བཟང་ཆོས་གྲགས། མཁས་དབང་མཁྱེན་རབ་ནོར་བུ། ཐུགས་སྲས་ཐོས་གྲོལ་ལྷུན་གྲུབ། ཡོན་བདག་བྱམས་པ་འཕྲིན་ལས། དགེ་རྒན་ཆེན་པོ་ཁྲོ་ར་ཚེ་རིང་། ཀུན་དགའ་ཕུན་ཚོགས། ཐུབ་བསྟན་ཚེ་རིང་། གྲོང་ཡུལ་ཐུབ་བསྟན་བཅས། ག་རེ་ག་རེ་ག་རེ་ག་རེ། གྲོང་ཡུལ་ཐུབ་བསྟན་ཟེར་ན། གྲོང་ཁྱེར་གླུ་གར་ཚོགས་པའི་ཐུབ་བསྟན། ཁྱེད་རང་མཁས་པ་ཅན་དང་མཉམ་དུ་ཐལ། ཁྱེད་རང་ག་རེ་མཁྱེན་གྱི་ཡོད་ནི། བཞག་དང་ཞིག་ཁོ། ཁོ་རང་ཚོ་མཁས་པ་ཚོས་ཐག་གཅོད་མ་ཐུབ་པའི་ནད་པ་ཚབས་ཆེན་དེ་གའི་ཚང་མ་ལོ་ངས་ཐག་གཅོད་བྱེད་ཀྱི་ཡོད། ཁྱེད་རང་གིས། ཨོ་ཧ། ཡོང་ང་ཡོང་ང་ཡོང་ང་། ད་ལྟ་ཁྱེད་རང་ལ་ཡ་མཆིན་པའི་ན་ཚ་ཞིག་ཐོག་བྱུང་ན། ངས་ཁོ་ཚོ་བེའུ་ཆུང་རྒྱག་ཚད་འདུག་ཟེར། ཨ་ཙི། གློ་གི་ན་ཚ་ཞིག་ཐོག་ན། ངས་ཁོ་ཚོ་ཐ་མག་རྒྱག་ཚད་འཐེན་ཟེར། ད་ནི་མཁྲིས་པའི་ན་ཚ་ཞིག་ཐོག་ན། ངས་ཁོ་ཚོ་ཞག་རྩི་རྒྱག་ཚད་བཟོ་ཟེར། ཨ་ཙི། ཁྱེད་རང་གིས་ཇི་ཟེར་དེ་ཚང་མ་བྱས་པ་ཡིན་ན་གཞུག་གུ་དེ་གཤག་བཅོས་མ་བྱེད་རང་བྱེད་རེད་འདུག་གཤག་བཅོས་བྱེད་དགོས་བྱུང་ན་ངས་ཁོང་རྩིས་སྤྲད་ཤག་ཨ་སོ་རྩིས་སྤྲད་ན་ག་ཅོ་ཨོ་ལོ་ལགས། ཨ་ཙི། སེར་ཤར་གཤག་བཅོས་བྱས། ཨོ་ཡི་ཆ་ཚང་ལས་སླ་པོ་མི་འདུག་ག་ཁོ། ད་འོ་ན། ད་ལྟའི་སྨན་རྩིས་ཁང་གི་སྨན་གྱི་བཟོ་གྲྭ་དེ་ག་དུས་བཙུགས་རེད། སྨན་གྱི་བཟོ་གྲྭ་དེ་ནི་1964ལོ་ལ་བཙུགས་གནང་བ་རེད། ཨ་རེད། ཡིན་ནའི་སྨན་གྱི་སྦྱོར་རྟ་བྱེད་ཡས་དེ་ཡིན་ན་སྔ་ས་ནས་དར་འཕེལ་བྱུང་ནས་ད་བར་དུ་ལོ་ངོ་300ལྷག་ཙམ་གྱི་ལོ་རྒྱུས་ཡོད་པ་རེད། ལོ་ངོ་300ལྷག་ཙམ་ལོ་རྒྱུས་ཡོད་པ་རེད། རྗེས་སུ་ཡིན་ན་བཟོ་གྲྭ་དེ་འཕེལ་རྒྱས་ཆེན་པོ་བྱུང་ཙང་། ཨ་རེད། ད་ལྟ་ཡིན་ན་བདུད་རྩི་རྟགས་ཅན་མ་རྐང་ཚད་ཡོད་ཀུང་སིར་གྱུར་ནས་ད་རེས་སྒོ་བྱང་བརྒྱབ་པའི་མཛད་སྒོ་ཆེན་པོ་ཚོགས་པ་དེ་ཁྱེད་རང་གིས་གཟིགས་མ་བྱུང་ངས། ཐོས་ཐོས་ཐོས་ཐོས། ད་ནི་ད་ལྟ་བཟོ་གྲྭ་འདི་ནས་སྨན་སྣེ་གྲངས་ག་ཚད་བཟོ་གི་ཡོད་རེད། སྨན་སྣེ་གྲངས་360ལྷག་ཙམ་ཐོན་སྐྱེད་གནང་འདུག་ལས་སྣ་360ཟེར། ཨོ་ཧའི་ད་དུང་དེའི་ནང་ནས་བོད་སྨན་བདུད་རྩི་རྟགས་ཅན། ཨོ། མུ་ཏིག་70། མུ་ཏིག་70། རིན་ཆེན་གྲང་སྦྱོར། རིན་ཆེན་གྲང་སྦྱོར། རིན་ཆེན་མང་སྦྱོར། རིན་ཆེན་མང་སྦྱོར། སྙིང་ཉེ་ག་མུ་ཏིག་ཉེ་ག་བྱུག་པ་ཉེ་ག་ཙུ་ཙུ་དང་ཙུ་ཏོ་རི་ག་དྭངས་མ་བྱུག་པ་རུ་ཏོ་བྱུག་པ་བསམ་པའི་ནོར་བུ་ཚེ་ཏོག་བྱུག་ཅེས་ད་ཅི། ད་ཡང་ག་ལི་མ་ཟེར་དབུགས་ཆད་ན་ཉལ་ཤེས་ཀྱི་མེད། དབུགས་ཆད་གལ་ཆེ་བ་རེད། ཁྱེད་རང་རྩིས་ཁང་ཐད་ཆེ་རྒན་ཀུན་དགའ་རིག་འཛིན་ལགས་རྩིས་བཞག་རོགས་གནང་ཞུ་ད་ག་རྩིས་བཞག་ག་ཨོ་ཧ་ཡ། ཡ་ལ། ཨོ། རྒན་ཀུན་དགའ་རིག་འཛིན་ལགས་སྐུ་མདུན་ལ་ཡ་ད་ལྟ་གསར་འགྱུར་འགོད་མཁན་གྱིས་བཀའ་འདྲི་ཞུས་བྱས་མཛད་བྲེལ་ཞེ་པོ་ཞིག་འདུག་ག་ག་རེ་གསར་འགྱུར་འགོད་མཁན་བཅར་འདྲི་ག་རེ་ཞུ་འདུག་ཡ། ཁྱེད་རང་གིས་མཁྱེན་མ་བྱུང་ངས། ཨོ། ཁ་སང་ནས་ག་རེ་ཟ་ཟླ་བ་12པའི་ཨ་ནི་21ལ་ཡ་འཇིག་རྟེན་བསྐལ་པ་འདི་གཏོང་གི་རེད་སྐད་ཆ་ཟེར་ཨ་ལས། ད་བྱས་ན་ཡར་ལ་ཧབ་ཐོབ་རྒྱབ་བྱས་མགོ་ལ་སྟ་རེ་ཟེར་ཡག་ཉན་གི་རེད། ཨོ་དེ་རེད་བ་དེ་རེད་བ་དེ་རེད། ཨ་ནི་རྒན་ལགས་ཀྱིས་བཅར་འདྲི་ཞུ་མཁན་ག་རེ་ལན་ག་རེ་སྐྱོན་འདུག་རྒན་ལགས་ཀྱིས། ང་ཚོ་བོད་ཀྱི་གནམ་རིག་སྐར་རྩིས་ཀྱི་གཞུང་ལུགས་ནས་ཞུས་པ་ཡིན་ན། ཨ་ནི། འཇིག་རྟེན་གྱི་བསྐལ་པ་ནི་གཏོང་ཐུབ་ཀྱི་མ་རེད་གསུངས། བྱས་ཙང་བྱས་ཙང་བྱས། མི་ཁ་ཅིག་དེ་ཡིད་ཆེས་མ་གནང་བ་བྱས་ཉ་ལ་པ་པ་ཁ་ཉ། ཁང་པ་དང་མ་ཉལ་བ་བྱས་ཕྱི་ལོགས་ཉལ་ལ་བྱས་འཁྱག་ར་བཏང་ཤག་ད་བྱས་ན་སང་ཉིན་ཁོ་ཚོས་ག་ས་གར་རྒྱབ་ར་བཏང་ཤག་ཕྱི་ལོགས། བྱས་ཙང་བྱས། ཚན་རིག་ཟེར་དེ་ཡིད་ཆེས་མ་གནང་བ་ཡིན་ན་ཨ་ནི་གནས་ཚུལ་འདི་ལབ་འདུག་ད་རང་རེད། དཔེར་ན་ང་རང་ཚོའི་བོད་ཀྱི་ལེབ་དོན་ནང་གཟིགས་པ་ཡིན་ན། ཞིང་འབྲོག་ས་ཁུལ་གྱི་ཐོན་སྐྱེད་ཀྱི་བྱེད་སྒོ་དང་། གནམ་གཤིས་ཀྱི་འགྱུར་ལྡོག་ད་ག་ནང་བཞིན་གྱི་ཡང་ན་ཨ་ནི་དེ་འདྲའི་རང་བྱུང་གི་གནོད་འཚེ་ཆེ་ཆུང་གང་ག་དེ་ནས་གསལ་པོ་མཐོང་། ད་རང་རེད། ད་དུང་ཡིན་པ་ཡིན་ན་ཁྱིམ་ཚང་སོ་སོ་མི་ཤི་རྐྱེན་ཆག་བྱུང་དུས་ད་ནས་ཡིན་ན་ཡང་རྩིས་ཁང་ནས་ཆོག་མཆན་ཞུ་བ་འགྲོ། ལ། མི་ཤི་རྐྱེན་ཆག་བྱུང་བ་རྩིས་ཁང་ནས་ཆོག་མཆན་ག་རེ་བྱས་ཞུ་གི་རེད། རྩིས་ཁང་ནས་རྩིས་མ་བཞག་པ་ཡིན་ན་སྟོབས་ལྡན་རྩིས་ལེན་མ་རེད་པ། ལ། སྟོབས་ལྡན་གྱིས་རྩིས་ལེན་མ་རེད། ཨོ་ཧ། གལ་ཆེ་གི་མ་རེད། སྟོབས་ལྡན་གྱིས་རྩིས་མ་ལེན་ངས་ཁྱེད་རང་རྩིས་སྤྲད། ག་རེ་ང་རྩིས་སྤྲད་པ། ང་རྩིས་སྤྲད་འདི་ལས་སླ་ཤོས་དེ་རེད། ཨོ་ག་རེ་ཟེར། ཁྱེད་རང་ཚོར་དེ་ང་རྩིས་སྤྲད་བྱུང་ན། ཨ་ནི། ངས་རིལ་རིལ་ཡག་བཟོས། ཨ་ནི། རྐང་གིར་རྒྱབ་ལོགས་དེ་རྒྱབ། ངས་རྩྭ་གུར་ནང་དུམ་ཟས་གཡུག་བཞག་པ་གོ། ཁྱེད་ཀྱིས་ཟེར་ད་ང་ཚོའི་རྒན་ལགས་ནང་དང་ཉེ་པོ་ག་འདྲ་མི་འདུག་བྱས་ཙང་། ཁྱོད་ཤི་ལས་ཁྱེད་རང་གིས་སྨན་རྩིས་ཁང་གནས་ཚུལ་དེ་ག་འདྲ་མཁྱེན་པ་རེད། དེ་ཡིན་ན་སྔོན་མའི་སྨན་གྱི་བཟོ་གྲྭའི་ཧྲུའུ་ཅི་བྱམས་འདུག་ལགས་ངས་བཀའ་འདྲི། ག་རེ་ག་རེ། ཧྲུའུ་ཅི་བྱམས་འདུག་ལགས། ད་བྱས་ན་ཁོ་ཚོའི་དྲང་གྲགས་དེ་ཡང་དྲང་གྲགས་དཔག་ཚད་ལ་བལྟས་བཞག་ན། དེ་མ་འགྲིག་པ་ག་རེ་རེད། བྱ་དུང་དཔག་ཚད་བྱས་ན་སྲོག་ལ་ཉེས་སྐྱོན་མེད། བོད་སྨན་བདུད་རྩི་མཆོད་ན་སྐུ་སྲོག་བྲག་ལས་བརྟན་ཟེར་གྱི་འདུག་དངོས་གནས་ད་རང་རེད། ད་ལྟ་རྒྱལ་ཁབ་ཕྱི་ནང་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ལ་ཡ་བསྔགས་བརྗོད་ཀྱི་མེ་ཏོག་ཕྲེང་བ་ཕུལ་དང་ཕུལ་བཞིན་པ་འདི་མིང་དོན་མཚུངས་པའི་ཀུན་གྱི་ནོར་བུ་རང་རེད་ཤག་ད་ག་རང་རེད། ཞོགས་པ་སྔ་ས་བཞེངས་ནས་ལུས་སྦྱོང་ན། གཟུགས་གཞི་བདེ་ཐང་རིན་ཆེན་གསེར་ལས་ལྷག་ཟས་སྤྱོད་རན་པོ་མཆོད་ན་ཕོ་ཚོད་སྲུང་། མིག་གི་མཐོང་ཚད་ཆོད་ན་ཨ་རུ་བྱེད། ཆང་དང་ཐ་མག་ཨ་རག་མཆོད་དྲགས་ན། གློ་དང་མཆིན་པ་གཉིས་ལ་སེར་ཁ་ཤོར། ཐུགས་སེམས་ལྷོད་པོ་གནང་དང་ལུས་ཁམས་བདེ། དོན་མེད་སྐུ་རླུང་གནང་ན་ཁྲག་ཤེད་རྒྱས། ཤ་ཚའི་ཁ་ནས་ཞུས་པའི་སྙིང་གཏམ་འདི། སྙན་པོ་མེད་ནས་ཐུགས་ལ་བཞག་རོགས་གནང་། ལྷན་རྒྱས་ཚང་མའི་ཐུགས་ལ་བཞག་རོགས་གནང་།